དེ་ལྟ་ན་རེ། ཨ་ཅོ་འཇིག་རྟེན་ཆོས་བརྒྱད་དེ་སྐྱིད་པོ་ལ་ཟེར་བར་འདུག་སྟེ། དེ་འོ་ཅག་མིང་སྲིང་གཉིས་ལ་སྤང་མ་དགོས་གདའོ། བླ་མ་བ་རི་ལོ་ཙཱ་བ་ལྟ་བུ་མི་ཡོང་བར། ཤི་བའི་ཁར་ཉིད་ལ་ཨ་ཅོ་རང་གི་བདེན་བདེན་མོ་དང་ཡིན་ཡིན་མོ་མང་བོ་ཤེས་ཀྱིན་འདུག་སྟེ། ང་ཁ་ལ་ཟས་དང་ལུས་ལ་གོས་མེད་པས་སྡུག་ཉོ་རི་ལ་ཕྱིན་ལ་མི་འགྲོ། གང་ན་ཡོད་ཀྱང་ཆ་མེད། ཨ་ཅོ་རང་ཡང་རི་དྭགས་ཆུ་དེད་པ་བཞིན་བྲོས་ནས་བྲག་རི་ལ་ཁྲིད་སྡོད་པ་ལས། ས་གཅིག་ཏུ་བསྡད་ན་ཐུགས་དམ་ཡང་འཕེལ། ང་རྩད་གཅོད་པ་ཡང་སླ་བར་འདུག། འདི་ཕྱོགས་ཀྱི་མི་རྣམས་ཀྱང་མི་རབས་ཡོད་པར་འདྲ་བར་འདུག་པས། རྟག་ཏུ་བཞུགས་ན་རབ་སྟེ། མིན་ན་ཡང་ཞག་འགའ་ཅིས་ཀྱང་བཞུགས། སྣམ་བུ་འདི་ལ་སྨད་གཡོགས་ཀྱིས་ཀྱང་ཚེམ་དྲུབ་མཛོད་ཅིག། ང་མྱུར་དུ་སླེབས་ཡོང་ངོ་ཟེར་བ་ལ། ངས་ཞག་ཤས་དེར་བསྡད་པར་ཁས་བླངས། སྲིང་མོ་དིང་རི་ཕྱོགས་ལ་སློང་དུ་སོང་བའི་བར་ལ། ངས་སྲིང་མོ་སྣམ་བུ་དེ་ལ་མགོ་ཀུན་མཐུན་པའི་ཞྭ་གཅིག། ལག་པ་སོར་སོར་རེ་རེ་ཞིབ་རེ། རྐང་བ་ལ་ལྷམ། འདོམ་གྱི་ཆ་ལུགས་ལ་ཞིབ་ཞིག་བཟོས་ཏེ་བཞག། ཞག་འགའ་ནས་སྲིང་མོ་སླེབས་བྱུང་སྟེ། ཨ་ཅེས་སྣམ་བུ་མ་བཙེམས་པ་ཡིན་ནམ་ཟེར་བ་ལ། བཙེམས་ཡོད། ཞེས་ཤུབས་རྣམས་ཡན་ལག་རྣམས་དང་ཆ་ལུགས་སོ་སོར་བཀོད་ནས་བསྟན་པས། ད་ཨ་ཅོ་མི་རུ་རང་མི་འདུག། ངོ་ཚ་མི་ཤེས་པའི་སྟེང་དུ། ངས་དཀའ་ལས་བྱས་པའི་སྣམ་བུ་དེ་ཡང་ཆུད་ཟོས་འདུག། རེས་འགའ་སྒྲུབ་པ་མ་གཏོགས་གང་ཡང་བྱེད་ལོང་མེད་པ་འདྲ་བ་ཞིག་རེད་ལ། རེས་འགའ་ཅི་འདྲའི་དལ་བ་ཡང་བྱུང་འདུག་ཟེར་བས། ངས་ང་མིའི་དམ་པ་དལ་འབྱོར་ལ་སྙིང་བོ་ལེན་མཁན་དེ་ཡིན། ངོ་ཚ་ཤེས་ནས། སྤྱིར་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་སྲུང་། ཁྱོད་སྲང་གཅིག་མ་ཆ་ལུགས་མཐོང་བ་ལ་ངོ་ཚ་བྱེད་ཅིང་འདུག་པས། དྲག་ན་སྙམ་ནའང་འདྲག་རང་མ་ནུས་པར། དགེ་བརྒྱར་གཡེང་རུང་ཁྱོད་རང་ཟེར་བ་ལྟར་ངོ་ཚའི་གོས་ཟོས། གཞན་རྣམས་ཀྱང་ལུས་ཀྱི་ཆ་ཡིན་པར་སྙམ་པས། ཆ་ལུགས་དང་ཁྱད་མི་འདུག་བསམ་ཤུབས་ཟོས་པ་ཡིན། སྣམ་བུ་ཁྱད་མ་ཟོས་པར་ངོ་ཚའི་གོས་བྱུང་འདུག་པ། ད་ཁྱོད་ང་ལས་ངོ་ཚ་ཆེ་བར་འདུག་པས། ངའི་ཆ་ལུགས་ངོ་ཚ་ན་ཁྱོད་ཀྱིས་དེ་ཡང་ངོ་ཚ། ངོ་ཚ་བའི་ནོར་ཚགས་བྱེད་པ་བས་མེད་པ་དགའ་བ་ཡིན་པས། ཁྱོད་ཀྱིས་དེ་མེད་པ་ཞིག་རེམ་ཞིག་བྱས། ངོ་ནག་ཐུག་ཐུག་འདུག། ལར་འཇིག་རྟེན་པ་རྣམས་ངོ་མི་ཚ་བ་ལ་ཚ། ཚ་ངོ་ཤེས་པ་ངན་སྤྱོད་གཡོ་སྒྱུ་ལ་ངོ་མི་ཚ་སྟེ། ངོ་ཚ་བྱེད་ལུགས་མི་ཤེས་པར་འདུག་པས། ཨ་ཅོ་གླུ་འདིར་ཉོན་ཅིག་ཞེས་ངོ་ཚ་བྱེད་ལུགས་དབྱེ་བའི་གླུ་འདི་བླངས་སོ། རྗེ་བླ་མ་རྣམས་ལ་ཕྱག་འཚལ་ལོ། སྤྲང་ངོ་ཚ་ཤེས་པར་བྱིན་གྱིས་རློབས། ངོ་ཚས་བཅིངས་པའི་བེ་ཏ་ལྕམ། དར་ཅིག་ཨ་ཅོ་གླུ་ལ་ཉོན། ཁྱོད་ཐ་སྙད་རྨོངས་པའི་ངོ་ཚ་མཁན། ངོ་མི་ཚ་ལ་ངོ་མཚར་བྱེད། ང་ངོ་ཚའི་དོན་ཤེས་རྣལ་འབྱོར་ང་། སྒོམ་གསུམ་ལྷུག་པར་སྡོད་པ་ལ། ངོ་ཚའི་སྒྲོ་སྐུར་ག་ལ་ཡོད། ལུས་ཕོ་མོར་སྒྲུབ་པ་ཤེས་ཟིན་ནས། མཚན་མ་ཡོད་པར་སུས་ཀྱང་ཤེས། ཁྲེལ་དང་ངོ་ཚ་སྲུང་བ་རྣམས། འཇིག་རྟེན་ཕལ་ལ་མི་འདུག་སྟེ། ངོ་ཚའི་བུ་མོ་རིན་གྱིས་ཉོས། ངོ་ཚའི་བུ་ཕོ་པང་དུ་བླངས། བརྣབ་སེམས་གནོད་སེམས་ལོག་ལྟའི་འདྲེ། ངན་སྤྱོད་གཡོ་སྒྱུ་རྐུ་འཕྲོག་དང་། བློ་གཏད་ཉེས་པ་བསླུ་བ་རྣམས། ཁྲེལ་ངོ་ཚ་ཡིན་ཏེ་འཛེམ་མཁན་ཉུང་། ཚེ་འདི་བློས་བཏང་གི་སྒོམ་ཆེན་ཀུན། ཉམས་ལེན་གནད་ཀྱི་མན་ངག་མཆོག། ཟབ་མོ་རྡོ་རྗེའི་གསང་སྤྱོད་ཀྱིས། མི་ཚེ་ཆོས་ལ་སྐྱེལ་བ་ལ། བཅོས་མའི་ངོ་ཚ་བྱེད་དོན་མེད། དེ་ཕྱིར་རང་སྡུག་མ་ཞུམ་པར། བེ་ཏ་ཤི་བར་རང་སོར་ཞོག། ཞེས་པས། ངོ་ནག་ཐུག་གེ་བའི་ངང་ནས་སློང་མོ་ལས་བྱུང་བའི་རྒྱགས་ཕྱེ་དོར་རྣམས་ཕུལ་ནས། གང་བྱས་རུང་ངས་ནུས་པ་བཞིན་ཨ་ཅེ་མི་བྱེད་པར་འདུག་སྟེ། ངས་ཨ་ཅེ་བློས་མི་ཐོངས་པར་འདུག་པས། འདི་ཀུན་གསོལ་མཛོད། ངས་ད་དུང་ཅི་ཉེས་ཤིག་ཡོང་གིན་ཟེར་བས་འགྲོ་གྲབས་བྱེད་ཅིང་འདུག་པ་ལ། ངས་བེ་ཏ་བློ་ཆོས་ལ་འགྱུར་དུ་ཨེ་རུང་བསམ། ཁྱོད་རང་ཡང་ཆོས་འདི་རྣམས་མ་ཟད་པར་ཆོས་མི་བྱེད་རུང་སྡིག་པ་གསོག་པར་འདོད་བྱས། བསྡད་པའི་བར་ལ་སྣང་བ་རྒྱུ་འབྲས་ཀྱི་ཆུ་ཅི་འགྲོ་བྱས་པས། ཆོས་ལ་ངེས་ཤེས་དྲངས་ནས་བློ་སྣ་ཅུང་ཟད་ཐུང་དུ་སོང་བའི་ཚེ། ཨ་ནེ་ཡང་ཨ་ཁུ་ཤི་སྟངས་ཁ་ཤས་མེད་པའི་འགྱོད་པ་སྐྱེས་ཏེ། མཛོ་གཡུ་གཅིག་ལ་ཁ་བཀལ་ནས་བྲིན་གྱི་བར་དུ་རྩད་གཅོད་ཅིང་ཡོང་། བྲིན་དུ་སླེབས་པ་དང་། ཆོས་སྤྱི་དང་མཛོ་བཅོ་བའི་ཐོག་ནས། ཨ་ནེ་རང་གི་ཇུས་ཐག་ཅིག་ཁྱེར་ནས་ཡོང་བ། བེ་ཏ་སྤོ་མཐོ་ན་ཡོད་པའི་མཐོང་སྟེ། ཨ་ནེ་ཡིན་པར་ཤེས་ནས། ཨ་ནེས་འོ་ཅག་མ་བུ་ལ་སྡུག་སྣ་དགུ་བཏང་བས་མ་འཕྲད་པ་དྲག་ཟེར། ཕུག་པའི་འགག་ན་ཇ་ཟམ་གཅིག་ཡོད་པ་དེ་བརྡུངས་པས། ཨ་ནེ་བསམ་ནོར་སླེབས་བྱུང་སྟེ། ཚ་མོ་བསམ་པ་མ་ལྡོག་ཅིག་ཨ་ནེ་ཡོང་གིན་ཡོད་དོ་ཟེར་བ་ལ། དེར་ཀའི་ལྡོག་པ་ཡིན་ཞེས་པས། ཚ་མོ་བདེན་ཏེ། ད་ང་འགྱོད་པ་དྲག་པོ་རང་ཞིག་སྐྱེས་ཏེ། ཁྱེད་མིང་སྲིང་དང་འཕྲད་དུ་ཡོང་བས་བསམ་པ་ཚིག་མི་འཛུགས་ན། ཨ་ཅོ་ལ་ང་སླེབས་འདུག་ཅེས་དང་ཟེར་བས། ངས་ཀྱང་བསམ་པའི་ཚུར་ན། བྲག་ཐོག་ཅིག་གི་ཁར་ཕྱིན་ནས་བསྡད་པས། ཨ་ནེས་ཕྱག་འཚལ་ཞིང་ཁྲེལ་དགོས་པའི་ལོ་རྒྱུས་མང་བོ་བཤད་ཀྱང་འདུག་པས། ངའི་བསམ་པ་ལ། རྟིང་ཡས་མ་ཁྲིད་ན་ཆེ་བར་ཡང་མི་རུང་། ཐོག་མར་ཕྱག་ཞིག་འདེབས་དགོས་སྙམ། ངས་ང་སྤྱིར་གཉེན་གྱིས་ཁོ་ཐག་ཆོད། སྒོས་ཨ་ཁུ་དང་ཨ་ནེ་ཁོ་ཐག་ཆོད་དེ། དང་པོ་སྡུག་དེ་བཏང་བའི་ཁར། ཆོས་བྱེད་སྟངས་སློང་མོ་ལ་ཡོང་དུས་ཀྱང་སྡུག་དེ་བཏང་བས། ཨ་ཁུ་དང་ཨ་ནེ་ཁོ་ཐག་ཆོད་དོ། དེའི་རྒྱུ་མཚན་གླུ་འདི་ལྟར་ཡིན་པས་ཉོན་ཅིག་ཞེས། ཨ་ནེ་ཁྲི་འདེབས་ཀྱི་གླུ་འདི་བླངས་སོ། ཕ་ཀུན་ལ་བརྩེ་བའི་ཐུགས་རྗེ་ཅན། སྒྲ་བསྒྱུར་སྨྲ་བའི་ཞབས་ལ་འདུད། སྤྲང་ཉེས་མེད་བདག་གི་གཉེན་མཛོད་ཅིག་ལས་བྱེ་བ་དྲན་ནས་ཨ་ནེ་གསུམ། མི་དྲན་གླུ་ཡི་ས་ཞིག་འདེབས། མ་ཡང་འགྱོད་སེམས་སྐྱེ་ལ་ཉོན། སྐྱ་རྔ་རྩ་ཡི་གོ་རོན་ན། ཕ་བཟང་གི་བོར་བའི་མ་བུ་གསུམ། ནོར་ཡོར་གི་འཕྲོག་ནས་སྡུག་གི་བྱོན། མཐར་ཧྲན་ཕུང་བེར་གྱིས་གཏོར་བ་བཞིན། ཁྱེད་ཨ་ཁུ་ཨ་ནེ་བཏང་བས་ན། སྤྱིར་གཉེན་གྱི་ཁོ་ཐག་དེ་ནས་ཆོད། སྒོས་བུ་ང་ས་མཐར་འཁྱར་བའི་ཚེ། མ་སྲིང་དྲན་ནས་ཡིད་དུ་ཡོང་། མ་ཤི་སྲིང་མོ་འཁྱར་བ་དེ། སྐྱོ་ཤས་སྙིང་རླུང་ལངས་པའི་མཐུས། རྩེ་གཅིག་སྒྲུབ་པ་བྱེད་པའི་ཚེ། འཚོ་བ་ཟས་ཀྱི་བྲེལ་ཕོངས་བྱུང་། གཉེན་ཨ་ནེའི་སྒོ་དྲུང་སློང་དུ་ཡོང་། ཁུག་མེད་ཀྱི་རྣལ་འབྱོར་ངོ་ཤེས་ནས། ཞེ་སྡང་གནོད་སེམས་བསམ་སྦྱོར་ནི། ཁྱི་ཆོ་ཆོ་ཟེར་ཞིང་བོད་དུ་བྱུང་། དགྲ་ཡི་ཚིག་ཤིང་བེར་ཀ་ཡིས། ལུས་དམྱལ་ཕུང་བཞིན་དུ་བརྡུང་བས་ན། ཆབ་སྒོ་མོའི་ནང་དུ་ཁ་བུབ་འགྱེལ། རིན་ཆེན་སྲོག་དང་དོ་བྲལ་བྱུང་། བླ་ཚོང་ཟེར་ཞིང་འཐབ་པ་དང་། རྐང་འདྲེན་ཟེར་ཞིང་འབར་བ་ཡིན། ཚིག་རྩུབ་མཚོན་གྱིས་སྙིང་བསྣམས་པས། སྡུག་བསྔལ་ཡིད་ཆད་སྙིང་རླུང་ལངས། དབུགས་སྟོད་དུ་འཚངས་ནས་སྐད་མ་ཐོན། དེ་རྗེས་བདག་ལ་དགོས་མེད་ཀྱང་། གཡོ་ཐབས་དུ་མས་ཁེངས་ཤིང་འཕྲོག་ཨ་ནེའི་ལས་ལ་བདེ་མོའི་སེམས། ཨ་ནེའི་ཁོ་ཐག་དེ་ནས་ཆོད། ཨ་ཁུའི་སྒོ་དྲུང་སླེབས་པའི་ཚེ། བསམ་ངན་སྦྱོར་རྩུབ་དབེན་ཚིག་ནི། ཡིད་ཀྱི་ཕུང་འདྲེ་སླེབས་ཡོད་ཟེར། ཁྱིམ་མཚེས་གསོད་པའི་ར་མདའ་སྤྲད། མི་སྙན་ཁ་ནས་ཐོན་སྲིད་མེད། གོར་མོ་རྡོ་ཡི་ཆར་བ་ཕབ། ཉག་ཕྲན་མདའ་ཡི་ཟམ་པ་བཙུགས། སྙིང་ལ་བཟོད་བྲལ་ནད་ཀྱིས་བཏབ། དེར་ཡང་སྲོག་དང་དོ་བྲལ་བྱུང་། ཨ་ཁུའི་ལས་ལ་བྱེ་མའི་སེམས། ཨ་ཁུའི་ཁོ་ཐག་དེ་ནས་ཆོད། རང་ཁེ་མེད་ཀྱི་ཉེས་པ་དགྲ་ཡིས་བརྡུངས། དེ་རྗེས་རི་ལ་དགོན་པའི་ཚེ། ཕྱི་ཐག་ཅན་གྱི་མཛེས་སེ་དེས། མ་ཕུད་བརྩེ་བའི་འཕྲལ་དུ་བྱུང་། བློ་དང་འཚམ་པའི་སྙིང་གཏམ་གྱིས། སྡུག་བསྔལ་ཅན་ལ་སེམས་གསོ་དང་། རོ་བརྒྱའི་གདམས་པའི་ཁ་ཟས་ཀྱིས། དབུལ་ཕོངས་བདག་གི་བཀྲེས་སྐོམ་སེལ། བཀའ་དྲིན་ཆེ་བར་འཁུམས་ལགས་ཀྱང་། སྐྱེས་བུ་ཆེ་མཛད་མ་ལགས་པ། མཛེས་སེ་བྱུང་རུང་འཕྲད་དོན་མེད། ཨ་ནེའི་འཕྲད་དོན་དེ་བས་ཆུང་། ད་ལྟ་ཉིད་དུ་སླར་ལོག་ལ། སྔར་བའི་དུས་སུ་འགྲོ་འདུག་རན། ཞེས་པས། ཨ་ནེས་མཆི་མ་མང་བོ་བཏང་ཞིང་ཕྱག་མང་དུ་འཚལ། སྔར་ཕན་ཆད་ཚ་བོ་བདེན། བཟོད་པ་བྱས་པར་ཞུ་ཞེས་ཁ་བྱེ་མེད་པའི་བཤགས་པ་ཕུལ། ད་ཕྱིས་ང་རང་འགྱོད་དྲགས་པ་དང་། གཉེན་སྲིད་མ་སྤོང་བར་ཚ་བོ་ལ་མཇལ་དུ་ཡོང་བ་ཡིན་པས། ཁྱེད་མིང་སྲིང་གི་མཇལ་ཁ་ཞིག་ཅིས་ཀྱང་དགོས། འདོད་པ་བཞིན་མ་ཁྲིད་ན། ང་སྐྱེས་ནས་ཤི་འདོད་ཟེར་བ་ལ་མ་ཕེབས་པར་བསམ་པ་འཛུགས་གྲབས་བྱས་པས། དཔེ་དེས་ལྐོག་ཞིབ་ཀྱི་ཁྲིད་མི་དགོས་པའི་རྒྱུ་མཚན་བཀོད་ན་ཡང་མ་ཉན་པར། སྤྱིར་དམ་ཚིག་ཉམས་པའི་མི་དང་ལུང་བ་གཅིག་ནས་ཆུ་འཐུང་ན་ཡང་ཉམས་གྲིབ་ཀྱིས་ཕོག་པ་ཡིན་ཏེ། ཆོས་ཀྱི་དམ་ཉམས་མིན་པ་དང་ང་ཆོས་པ་ཡིན་པའི་ཁྲབ་པ་ཡིན་ཞེས་བསམ་པ་བཙུགས། ཁྲིད་ཁ་འདོན་བྱེད་པ་བཞིན་བཏང་། རྒྱུ་འབྲས་ཀྱི་ཆོས་མང་བོ་བཤད་པས་བློ་ཁ་ཆོས་ལ་བསྒྱུར་ནས། ཕྱིས་ཆོས་ཞེས་གདམས་ངག་བསྒོམས་པས་རང་གྲོལ་གྱི་རྣལ་འབྱོར་མ་ཞིག་བྱུང་བ་ཡིན་གསུངས། དེ་ནས་རྗེ་བཙུན་ལ་རེ་བ་ཞུ་བ་འོད་ཀྱིས། རྗེ་བཙུན་གྱིས། ཆོས་ཞུ་ཚེ་བླ་མའི་དྲུང་དུ་མོས་གུས་མཛད་ལུགས་སམ། ཐོབ་ནས་རི་ལ་བསྒོམས་པའི་ཐུགས་རེ་སམ། གང་ནས་བསམ་རུང་བློས་མི་འཁྱུག་པ་གདའ་བས། མཛད་པ་དེ་རྣམས་ལ་བསམ་ན། བདག་ཅག་རྣམས་ཀྱིས་ཆོས་འདི་རང་ཞི་ལོར་གདའ་བས། འཁོར་བ་མི་གྲོལ་བར་འདུག། ཅི་རང་དྲག་ན་ཞེས་མང་དུ་ངུས་པས། རྗེ་བཙུན་གྱི་ཞལ་ནས། འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་བསམ་ན། མོས་གུས་དང་སྙིང་རུས་དེ་ཡང་ཆེར་སྐྱོན་རང་མི་འདུག། སྙིང་ཡོད་རྣམས་ཀྱིས་རྒྱུ་འབྲས་ཀྱི་ཆོས་ཐོས་ནས་ཡིད་ཆེས་དང་། དེ་ཙམ་གྱིས་སྙིང་རུས་ཀུན་གྱིས་ནུས་པར་གདའ་སྟེ། ཆོས་ལ་ཡིད་མ་ཆེས་པར་གོ་ཡུལ་དུ་ལུས་ཤིང་། ཆོས་བརྒྱད་བློས་མ་ཐོངས་པ་ཡིན་པས། རྒྱུ་འབྲས་ལ་ཡིད་ཆེས་པ་གལ་ཆེ། རྒྱུ་འབྲས་རགས་པ་ཙམ་ལ་ཡང་ཡིད་མ་ཆེས་པའི་རྟགས་ནར་མར་བསྟན་ཅིང་། སྟོང་ཉིད་ཀྱི་བཤད་པ་ལུང་རིགས་དང་མཐུན་མཐུན་པོ་མང་བོ་བྱུང་རུང་། སྟོང་ཉིད་དེ་བས་ཀྱང་ཕྲ་བས་གོ་བ་དང་ཡིད་ཆེས་དཀའ་བ། སྟོང་ཉིད་ལ་ཡིད་ཆེས་དང་། སྟོང་ཉིད་རང་རྒྱུ་འབྲས་སུ་ཤར་བ་གོ་བ་ནི། རྒྱུ་འབྲས་ཀྱི་འདོར་ལེན་སྡིག་སྤོང་དགེ་སྒྲུབ་ལ་བརྩོན་དུ་རང་འགྲོ་བ་ཡིན་ཞིང་། ཆོས་ཀུན་གྱི་རྩ་བ་རྒྱུ་འབྲས་ལ་ཡིད་ཆེས་པ་འདི་ཡིན་པས། སྡིག་སྤོང་དགེ་སྒྲུབ་ཀྱི་ཕྱག་ལེན་ལ་ཞིབ་པ་དང་བརྩོན་པ་གལ་ཆེའོ། ངས་དང་པོ་སྟོང་ཉིད་ཀྱི་དོན་མ་རྟོགས་ཏེ། རྒྱུ་འབྲས་ལ་ཡིད་ཆེས་པས་སྡིག་པ་ཚབས་ཆེན་དེ་བསགས་ཏེ། ངན་སོང་གསུམ་ལས་གཏང་ས་མེད་སྙམ་འཇིགས་སྐྲག། བླ་མ་ལ་མོས་གུས། དགོན་པ་ལ་སྙིང་རུས་མི་ཡོང་དབང་མེད་དུ་བྱུང་བ་ཡིན། ཁྱེད་རྣམས་ཀྱིས་ཀྱང་ང་རང་གི་ངག་ལྟར། གསང་སྔགས་ཀྱི་ཉམས་ལེན་ད་ལྟའི་འདི་བཞིན་དུ་གྱིས་ལ། རི་ཁྲོད་དུ་གཅིག་པུར་སྡོད་ནུས་པར་གྱིས་ཤིག། འཁོར་བ་ལས་ཐར་བའི་ཁག་མི་དགེ་ང་རང་གིས་ཁུར་བ་ཡིན་ནོ་གསུངས། ཡང་ངན་རྫོང་སྟོན་པ་བོ་དྷི་ར་ཛས། རྗེ་བཙུན་རིན་པོ་ཆེ་རང་རྡོ་རྗེ་འཆང་མིའི་གཟུགས་སུ་སྐུ་སྤྲུལ་ནས། མཛད་པ་དེ་རྣམས་སེམས་ཅན་གྱི་དོན་དུ་སྟོན་པ་ཞིག་ཡིན་པ་འདྲ། དེ་མིན་རུང་། བསྐལ་པ་དཔག་ཏུ་མེད་པ་ནས་ཚོགས་བསགས་པ། ཕྱིར་མི་ལྡོག་པའི་སེམས་དཔའ་ཆེན་པོ་ཞིག་ཡིན་པར་ཐག་ཆོད་གདའ་སྟེ། ཆོས་ཕྱིར་སྲོག་ཀྱང་འདོར་ཞིང་རྣལ་འབྱོར་རབ་ཏུ་བརྩོན། ཞེས་བྱ་བའི་རྟགས་རྣམས་རྗེ་བཙུན་ལ་ཚང་གདའ། དེ་མིན་བདག་སོ་སོ་སྐྱེ་བོ་རྣམས་ཀྱིས་ནི། བླ་མའི་དྲུང་གི་དད་གུས་ཀྱི་མཛད་པ་སོགས། ཆོས་ཕྱིར་དཀའ་བ་སྤྱད་ཚུལ་རྗེ་བཙུན་གྱི་དེ་འདྲ་བློ་རང་གིས་ཀྱང་མི་ཆུན་ན། ཕྱག་ལེན་ལ་སུས་ཁེལ། བརྒྱ་ལ་ཕྱག་ལེན་ལ་བཀལ་རུང་། ལུས་ཀྱི་ལྕེ་མི་ཐེག་པར་འདུག་པས། རྗེ་བཙུན་དང་པོ་ནས་སངས་རྒྱས་བྱང་སེམས་གང་རུང་གཅིག་ཡིན་པར་ཐག་ཆོད་གདའ། དེས་ན་བདག་ནི་ཆོས་མ་ནུས་རུང་རྗེ་བཙུན་གྱི་ཞལ་མཐོང་། གསུང་ཐོས་པའི་སེམས་ཅན་རྣམས་ཀྱང་འཁོར་བ་ལས་གྲོལ་སྙམ་པ་གདའ་བས། རྗེ་བཙུན་རྡོ་རྗེ་འཆང་ངམ། བྱང་ཆུབ་སེམས་དཔའ་གང་གི་སྤྲུལ་པ་ལགས་པ་དེ་གསུང་དུ་གསོལ་ཞེས་ཞུས་པས། རྗེ་བཙུན་གྱི་ཞལ་ནས། ང་གང་གི་སྤྲུལ་པ་ཡིན་ང་རང་ལ་ཡང་ཆ་མེད། ངན་སོང་གསུམ་གྱི་སྤྲུལ་པ་ཡིན་རུང་། ཁྱེད་རང་རྣམས་ཀྱིས་རྡོ་རྗེ་འཆང་སོགས་གང་དུ་མཐོང་བ་དེའི་བྱིན་ཅན་འཇིགས་པས་མོས་གུས་ཀྱིས། སྤྲུལ་པ་ཡིན་སྙམ་པ་དེ་ཁྱེད་རང་རྣམས་ཀྱིས་ང་ལ་དག་སྣང་ཡིན་ཏེ། ཆོས་ལ་ལོག་ལྟ་དེ་བས་ཆེ་བ་མི་ཡོང་། ཆོས་རྣམ་དག་བྱེད་པའི་ཆེ་བ་མ་མཐོང་བས་ལན། སྤྱིར་གྱིས་དམ་པའི་ཆོས་ཀྱི་ཆེ་བས། ཚེ་སྟོད་ལ་ང་ལྟ་བུར་སྡིག་པ་ཚབས་ཆེན་བྱས་པའི་སོ་སོ་སྐྱེ་བོ་ཞིག་ཡིན་རུང་། ཕྱིས་རྒྱུ་འབྲས་ལ་ཡིད་ཆེས་ནས། ཚེ་བློས་བཏང་སྟེ། སྒོམ་གསུམ་གཡོ་མེད་དུ་བསྒོམས་ནུས་ན། སངས་རྒྱས་ཐོབ་པ་ལ་ཐག་རིང་མི་འདུག། ཁྱད་པར་བླ་མ་མཚན་ལྡན་ཞིག་གིས་རྗེས་སུ་བཟུང་ཞིང་། གསང་སྔགས་ཉེ་ལམ་གྱི་མན་ངག་དང་སྙིང་པོའི་དོན། ཐ་སྙད་ཀྱི་སྒྲིབ་གཡོགས་མེད་པར་གཅེར་མཐོང་དུ། ངོ་སྤྲོད་པའི་དབང་དང་གདམས་ངག་ཐོབ་ནས་བསྒོམས་ནུས་ན། ཚེ་འདིར་སངས་རྒྱ་མི་རྒྱ་ཐེ་ཚོམ་མི་འདུག་ཅིང་། ཚེ་འདིར་མི་དགེ་བཅུ་དང་མཚམས་མེད་ལྔའི་ལས་ཚབས་ཆེན་བྱས་ན། ཤི་མ་ཐག་དམྱལ་བ་མནར་མེད་དུ་སྐྱེ་མི་སྐྱེ་ཐེ་ཚོམ་མི་འདུག་སྟེ། རྒྱུ་འབྲས་ལ་ཡིད་མ་ཆེས་ཤིང་སྙིང་རུས་ཆུང་བས་ལན། སྙིང་ཐག་པ་ནས་རྒྱུ་འབྲས་ལ་ཡིད་ཆེས་ན། ངན་སོང་གི་སྡུག་བསྔལ་ལ་འཇིགས་སྐྲག། སངས་རྒྱས་ཐོབ་འདོད་ཀྱི་སྒོ་ནས་དང་པོར་བླ་མ་ལ་མོས་གུས། བར་དུ་གདམས་ངག་སྒོམ་པ་ལ་སྙིང་རུས། མཐར་ཉམས་རྟོགས་སྐྱོང་ལུགས་སོགས་ཀྱི་སྙིང་རུས་ངས་འདི་བས་མི་ཞན་པ་སོ་སྐྱེའི་སྙིང་རུས་ཅན་ཀུན་ལ་ཡོང་བར་འདུག། བྱུང་ཚེ་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པར་རློམ་པར་འདུག་སྟེ། གསང་སྔགས་ཀྱི་ཉེ་ལམ་ལ་ཡིད་མ་ཆེས་པའི་རྟགས་ཡིན་པས། ད་ཁྱེད་རང་རྣམས་རྒྱུ་འབྲས་ལ་ཡིད་ཆེས་པར་གྱིས་ལ། གོང་མའི་རྣམ་ཐར་ལས་རྒྱུ་འབྲས། འཁོར་བའི་ཉེས་དམིགས། དལ་འབྱོར་རྙེད་དཀའ། ནམ་འཆི་ཆ་མེད་སོགས་སོམས་ལ། གསང་སྔགས་ཀྱི་ཉམས་ལེན་ལ་འབུངས་ཤིག། ངས་ཀྱང་ལྟོ་གོས་གཏམ་གསུམ་ལ་གྱོང་བཏང་། སེམས་ལ་དཔའ་བསྐྱེད། ལས་ལ་བབ་བསྐུར། སྡུག་བསྔལ་ཁྱད་དུ་བསད་ནས། མི་མེད་ཀྱི་རི་ལ་བསྒོམས་པས་ཉམས་རྟོགས་ཀྱི་ཡོན་ཏན་སྐྱེ་བ་ཡིན། ཁྱེད་རྣམས་ཀྱང་ངའི་རྗེས་སུ་ཞུགས་ལ་ཉམས་སུ་ལོངས་ཤིག་གསུངས། བླ་མའི་བཀའ་སྒྲུབ་ཕྱིར་ཚེ་འདི་བློས་བཏང་སྟེ། སྙིང་རུས་དང་དཀའ་སྤྱད་དྲག་པོས་གཡེང་མེད་དུ་རི་ལ་བསྒོམ་པའི་མཛད་པ་སྟེ་བདུན་པའོ། བརྒྱད་པ། བསྟན་པ་དང་སེམས་ཅན་ལ་ཕན་འདོགས་པའི་མཛད་པ། བརྒྱད་པ་ནི། ཡང་རས་ཆུང་བས། རྗེ་བཙུན་གྱི་མཛད་པ་དེ་རྣམས་དོན་ལ་ཡ་མཚན་དང་ངོ་མཚར་གོང་ན་མེད་དུ་གདའ་བས། དགོད་ལ་དེ་བས་བྲོ་བ་མི་ཡོང་སྟེ། རྣམ་པ་ངུ་བྲོ་བ་ཁོ་ནར་གདའ། རྣམ་པ་ཡང་དགོད་བྲོ་བའི་མཛད་པ་རྣམས་གསུང་དུ་གསོལ་ཞུས་པས། རྗེ་བཙུན་གྱི་ཞལ་ནས། རྣམ་པ་དགོད་བྲོ་བ་སྙིང་རུས་ཀྱིས་བསྒྲུབས་པ་ཞེས་པའི་འབྲས་བུ། མི་དང་མི་མ་ཡིན་གྱི་གདུལ་བྱ་སྐལ་ལྡན་རྣམས་སྨིན་གྲོལ་གྱི་ལམ་ལ་བཀོད་པས། སངས་རྒྱས་ཀྱི་བསྟན་པ་ལ་ཕན་འདོགས་པ་འདི་ཀ་ཡིན་མོད་གསུངས། ཡང་རས་ཆུང་བས་རྗེ་བཙུན་གྱིས། གདུལ་བྱའི་ཐོག་མར་མི་དང་མི་མ་ཡིན་གང་བྱུང་ཞུས་པས། ཐོག་མ་རང་མི་མ་ཡིན་རྣམས་མཐོ་འཚམ་དུ་བྱུང་བའི་སྔ། དེ་རྗེས་མིའི་སློབ་མ་ཕལ་ཆེར་འདུས་པའི་རྗེས་སུ་ཚེ་རིང་མའི་ཆོ་འཕྲུལ་བྱུང་། དེ་རྗེས་མིའི་བུ་སློབ་གཞན་རྣམས་བྱུང་བ་ཡིན་ཏེ། ངའི་བསྟན་པ་མི་མ་ཡིན་ཚེ་རིང་མ་དང་། མི་དབུས་པ་སྟོན་པ་དེས་སྤེལ་བར་འདུག་གསུངས། དེའི་ཚེ་སེ་བོན་རས་པས། རྗེ་བཙུན་གྱི་སྒྲུབ་གནས་རྣམས་ཀྱི་གཙོ་བོ་ལ། ཕྱིའི་ཆུ་བར་དུ་གདའ་བ། དེ་གཉིས་དང་གོང་གི་དེ་རྣམས་མིན་པ་གང་གང་དུ་སྒྲུབ་པ་མཛད་ཞུས་པས། བལ་པོ་ཡོལ་མོ་གངས་ར། ཡོངས་སུ་གྲགས་པ་ཕྱིའི་རྫོང་དྲུག། མ་གྲགས་པ་ནང་གི་རྫོང་དྲུག། གསང་བའི་རྫོང་དྲུག་སྟེ་18། ཡང་རྫོང་གཉིས་དང་20། ཡོངས་སུ་གྲགས་པའི་ཕུག་ཆེན་བཞི། མ་གྲགས་པའི་བཞི་སྟེ། དེ་རྣམས་ཀྱི་ནང་དུ་སྔར་གྱི་གནས་རྣམས་ཀྱང་ཐེ་བ་ཡིན། གཞན་ཡང་ཕུག་ཕྲན་དང་རི་ཁྲོད་དབེན་ལ་མཐུན་རྐྱེན་འཛོམས་པ་རྣམས་སུ་སྒོམ་པའི་བསྒོམ་བྱ་སྒོམ་བྱེད་སྒོམ་མཁན་གསུམ་གཅིག་ཏུ་འདྲེས་ནས་སྒོམ་མི་ཤེས་པ་འདུག་གསུངས། ཡང་རས་ཆུང་བས། རྗེ་བཙུན་གྱིས་ཁྱེད་རྣམས་ཟད་སར་སྐྱོལ་བའི་ཐུགས་རྗེས། བདག་སློབ་འབངས་རྣམས་ལ་ཡང་། ཕྱིན་ཅི་མ་ལོག་པའི་གོ་བ་དང་མྱོང་བ་འདྲེས་པ་ཅུང་ཟད་རེ་ལ་བརྟན་པ་ཐོབ་པས། བློ་བདེ་བར་གདའ་བ་བཀའ་དྲིན་ཆེ་ལགས། མ་འོངས་པའི་གདུལ་བྱ་རྣམས་ཚོགས་བསགས་པའི་མིག་རྐྱེན་དུ་སྒྲུབ་གནས་ཕྱི་ནང་གསང་བའི་རྫོང་རྣམས་དང་། ཕུག་ཆེན་རྣམས་ཀྱི་རྫོང་ངོས་མང་རེ་གསུང་བར་ཞུ་ཞུས་པས། ཡོངས་སུ་གྲགས་པ་ཕྱིའི་རྫོང་དྲུག་ནི། བྲག་དཀར་རྟ་སོ་དབུ་མ་རྫོང་། སྨིན་འཁྱུག་གྲིབ་མ་རྫོང་། ལུང་བ་བྲག་དམར་རྫོང་། རག་མ་བྱང་ཆུབ་རྫོང་། རྐྱང་ཕུ་ནམ་མཁའ་རྫོང་། བྲག་སྐྱ་རྡོ་རྗེ་རྫོང་རྣམས་སོ། མ་གྲགས་པ་ནང་གི་རྫོང་དྲུག་ནི། ཁྱུང་ལུང་ཁྱུང་གི་རྫོང་། སྐྱིད་པ་ཉི་མ་རྫོང་། ཁུ་བྱུག་དབེན་པ་རྫོང་། ཤེལ་ཕུག་ཆུ་ཤིང་རྫོང་། བེར་རྩེ་འདོད་ཡོན་རྫོང་། རྩིག་པ་རྐང་མཐིལ་རྫོང་རྣམས་སོ། གསང་བའི་རྫོང་དྲུག་ནི། རྒྱ་བྲག་ནམ་མཁའ་རྫོང་། སྟག་ཕུག་སེང་གེ་རྫོང་། སྦས་ཕུག་མ་མོ་རྫོང་། ལ་ཕུག་པདྨ་རྫོང་། གླིང་མགོ་ཀླུ་བདུད་རྫོང་། ཁྲོ་རྒྱལ་རྡོ་རྗེ་རྫོང་རྣམས་སོ། ཡང་རྫོང་གཉིས་ནི། སྐྱིད་ཕུག་ཉི་མ་རྫོང་དང་། སྤོ་མཐོ་ནམ་མཁའ་རྫོང་གཉིས་སོ། ཡོངས་སུ་གྲགས་པའི་ཕུག་ཆེན་བཞི་ནི། གཉའ་ནང་གི་གྲོད་པ་ཕུག། ལ་ཕྱི་བདུད་འདུལ་ཕུག། དྲིན་གྱི་འབྲི་སྐྱེས་ཕུག། ཏི་སེའི་རྫུ་འཕྲུལ་ཕུག་རྣམས་སོ། མ་གྲགས་པ་བཞི་ནི། རྩིའི་རྐང་ཚུགས་ཕུག། རོན་གྱི་དབོན་སྲས་ཕུག། ར་ལའི་ས་འོག་ཕུག། གུང་ཐང་གི་ཕུག་རོན་ཕུག་རྣམས་ཡིན། དེ་རྣམས་སུ་སྒོམ་པ་བྱུང་ན། དབེན་ལ་མཐུན་རྐྱེན་འཛོམས་པ་ཡང་ཡོད་ཀྱང་། བརྒྱུད་པའི་བྱིན་རླབས་འཇུག་པ་ཡོད་པས་སྒོམས་ཤིག་གསུངས་པས། དེར་ཚོགས་པའི་ལྷ་མིའི་བུ་སློབ། ཆོས་ཉན། སློབ་མ་མོའི་ཚོགས་དང་བཅས་པ་ཀུན་ལ་སྐྱོ་ཤས་དང་ངེས་འབྱུང་། དད་པ་དང་སྙིང་རྗེ་ཚད་ལས་འདས་པ་རྒྱུད་ལ་སྐྱེས་ཏེ། ཆོས་བརྒྱད་ཚེ་འདིའི་སྣང་བ་ལ་ཞེན་པ་ལོག་ནས། ཀུན་དམ་པའི་ཆོས་ལ་དགའ་མགུ་ཡི་རངས་ཏེ། ཐུགས་སྲས་བུ་ཆེན་རྣམས་ཀྱིས་སྒོ་གསུམ་བསྟན་པ་དང་། སེམས་ཅན་གྱི་དོན་དུ་བསྔོས་ནས། དཀའ་ཐུབ་དང་སྡུག་བསྒྱུར། སྙིང་རུས་དང་བྱེད་ཀྱི་དྲག་པོ་གཡོ་མེད་རི་ལ་བསྒོམ་པའི་དམ་བཅའ་ཕུལ། མི་མ་ཡིན་རྣམས་ཀྱིས་བསྟན་པ་སྲུང་བར་ཁས་བླངས་ཤིང་དམ་བཅས། རི་རྣམས་ཀྱིས་ཚེ་འདི་བློས་བཏང་སྟེ། རྗེ་བཙུན་གྱི་ཕྱག་ཕྱིར་འབྲངས་ནས་བསྒོམས་པས། གནས་ལུགས་ཀྱི་དོན་མཐོང་བའི་རྣལ་འབྱོར་ཕོ་མོ་མང་དུ་བྱུང་། འབྲིང་རྣམས་ཀྱིས་ལོ་སྒྲུབ་ཟླ་སྒྲུབ་ཀྱི་དམ་བཅའ་བླངས། ཐ་མས་ཀྱང་སྡིག་པ་སྣ་རེ་རྟག་ཏུ་སྤོང་ཞིང་། དགེ་བ་སྣ་རེ་རྟག་ཏུ་སྒྲུབ་པའི་དམ་བཅའ་མ་བླངས་པ་མེད་ཀྱང་། དེ་ཐམས་ཅད་མཐའ་འཁྱོལ་བ་ཡིན་ནོ། དེ་ཡན་ཆད་རྗེ་བཙུན་རང་གི་གསུང་བ་ཇི་ལྟ་བ་ཡི་གེར་བཀོད་པ་ལགས་ཤིང་། སྒྲུབ་འབྲས་ཀྱི་བསྟན་པ་དང་སེམས་ཅན་ལ་ཕན་འདོགས་པའི་མཛད་པ། རྗེ་བཙུན་རང་གི་ཞལ་ནས་གསུངས་པ། མདོ་བསྟན་ལུགས་རྣམས་གཞན་ལྟ་བུར་འགྱུར་བ་འདི་ལ་ཅུང་ཟད་ཅིག་རྒྱས་པར་བྱས་ན། སྐོར་ཚོ་ཆེན་པོ་གསུམ་སྟེ། མི་མ་ཡིན་རྣམས་ཀྱིས་ཐོ་འཚམས་པ་དམ་ལ་བཏགས་པའི་སྐོར། སྐལ་ལྡན་ཐུགས་སྲས་རྣམས་སྨིན་གྲོལ་ལ་བཀོད་པའི་སྐོར། ཁ་ཐར་བའི་སློབ་མ་བུ་སློབ་རྣམས་ལ་སྣ་ཚོགས་པའི་ཆོས་འཁོར་བསྐོར་བའི་སྐོར། དེ་རྣམས་རྒྱས་པར་བྱས་ན། དང་པོ། མི་མ་ཡིན་རྣམས་དམ་ལ་བཏགས་པའི་ཚུལ་ནི། བྲག་དམར་ཁྱུང་ལུང་དུ། སྔགས་ཀྱི་རྒྱལ་པོ། བི་ན་ཡ་ཀ་དམ་ལ་བཏགས་པ། བླ་མ་དྲན་དྲུག་གི་སྐོར་གསུངས། དེ་ནས་བླ་མའི་བཀའ་སྒྲུབ་ཕྱིར་ལ་ཕྱི་ལ་བྱོན་ནས། ལྷ་ཆེན་ཚོགས་བདག་དམ་ལ་བཏགས་པ། ལ་ཕྱི་ཆུ་བཟང་གི་སྐོར་གསུངས། དེའི་ཕྱི་ལོ་ལ། ཕྱི་ནས་ཐུལ་དུ་བྱོན་པ་ལ་བརྟེན་ནས། ཡོངས་སུ་གྲགས་པའི་གངས་དཀར་ཆེན་མོ་གསུངས། དེ་ནས་བླ་མའི་བཀའ་སྒྲུབ་ཕྱིར། མང་ཡུལ་གྱི་རི་བོ་དཔལ་འབར་དང་། བལ་ཡུལ་གྱི་ཡོལ་མོ་གངས་ར་ལ་འབྱོན་དགོངས་ནས། སླར་ཡང་གུང་ཐང་ལ་བྱོན་པས། ལུང་བ་བྲག་ལ་ཐུག་སོང་སྟེ། དེར་རེ་ཞིག་བཞུགས་པས། ལུང་བ་བྲག་སྲིན་མོའི་སྐོར་གསུངས། དེ་ནས་རི་བོ་དཔལ་འབར་གྱི་འདབས་རག་མ་བྱང་ཆུབ་རྫོང་དུ། སའི་ལྷ་མོ་གཅིག་དང་རག་མའི་གཞི་བདག་དམ་ལ་བཏགས་པའི་སྐོར་གསུངས། དེ་ནས་རྐྱང་ཕུ་ནམ་མཁའ་རྫོང་དུ་བཞུགས་ནས། མི་མ་ཡིན་དང་མི་མང་པོ་ལ་ཕན་འདོགས་མཛད། དེ་ནས་ཡོལ་མོ་གངས་ར་ལ་བྱོན་ནས། སིང་ག་ལའི་ནགས་གསེབ་སྟག་ཕུག་སེང་གེ་རྫོང་དུ་བཞུགས་ཏེ། དེར་ཡང་མི་མ་ཡིན་དང་མི་འགའི་དོན་མཛད། དེར་བོད་ལ་སོང་ནས་རི་ཁྲོད་དང་དབེན་པར་སྒོམ་བཞིན་པའི་ངང་ནས་འགྲོ་བའི་དོན་གྱིས་ཤིག་བྱ་བའི་ལུང་བསྟན་བྱུང་བ་ལྟར། བོད་ལ་བྱོན་ནས་གུང་ཐང་གི་ཕུག་གཅིག་ཏུ་བཞུགས་ཏེ་ཕུག་རོན་གྱི་སྐོར་གསུངས་སོ། གཉིས་པ། ཐུགས་སྲས་རྣམས་དང་མཇལ་ཚུལ་ནི། དེ་ནས་བྲག་སྐྱ་རྡོ་རྗེ་རྫོང་དུ་བཞུགས་ནས། སེམས་ཅན་མང་པོའི་དོན་མཛད་ཚེ། ཡུམ་རྡོ་རྗེ་རྣལ་འབྱོར་མས་རྗེ་བཙུན་ལ་སྤྱིར་གྱི་བུ་སློབ་རྣམས་བྱུང་བའི་ལུང་བསྟན་དང་། ཁྱད་པར་མཁའ་འགྲོ་སྙན་བརྒྱུད་ཀྱི་གདམས་ངག་ལེན་པའི་སློབ་མ་ཨ་རིའི་ཆུང་བ་རྡོ་རྗེ་གྲགས་པ་གནས་དང་བཅས་པ་ལུང་བསྟན་ཏེ། གུང་ཐང་ར་ལིའི་ཕུ་ཟ་འོག་ཕུག་ཏུ་བཞུགས་པས། ཐུགས་ཀྱི་སྲས་རས་ཆུང་བ་དང་མཇལ། དེ་ནས་རས་ཆུང་བ་རྒྱ་གར་ལ་སྙུང་གཞི་ཆེས་སུ་བྱོན་ནས། ཡང་དཔོན་སློབ་གཉིས་མཇལ་ཏེ། རོན་ཕུའི་འོད་གསལ་ཕུག་ཏུ་རྩ་ཕུ་རས་པ་དང་མཇལ། དེ་ནས་རག་མ་བྱང་ཆུབ་རྫོང་དུ་བྱོན་པས་རས་པ་སངས་རྒྱས་སྐྱབས་དང་མཇལ། དེ་ནས་བྱོན་ཏེ་གཉའ་ནང་གྲོད་ཕུག་ཏུ་བཞུགས་པའི་ཚེ། སྔ་ནས་དད་བཞིན་པའི་སྐྱོ་སྟོན་ཤཱཀྱ་ཀ་ན་ལ་དབང་དང་གདམས་པ་གནང་ནས་སྨིན་གྲོལ་ལ་བཀོད། དེ་ནས་བྱང་རྟ་ཀོ་ལ་བྱོན་ཚེ། ཕ་རིའི་གྱོང་གི་ཀ་པ་ལེ་གསུམ་དུ་སློབ་མ་མོ་དཔལ་དར་འབུམ་མ་དང་མཇལ། ཚེ་རིའི་གཡས་རུ་བྱང་གི་མགྲོན་ཁང་ཞིག་ཏུ་སེ་བན་རས་པ་དང་མཇལ། དེ་ནས་ལ་སྟོད་རྒྱལ་གྱི་ཤི་རི་ལ་སྒོམ་དུ་བྱོན་པས་འབྲི་སྒོམ་རས་པ་དང་མཇལ། དེ་ནས་སྟོན་རོ་སྙོམས་ཀྱི་སྡོང་བོ་ལ་བྱོན་པས་ཆུ་མིག་དངུལ་འབུམ་དུ་རས་པ་ཞི་བ་འོད་དང་མཇལ། དེ་ནས་སྐྱེན་ལུང་དུ་སྦ་ལྕག་གི་སྐོར་ལ་ངན་རྫོང་རས་པ་དང་མཇལ། དེ་ནས་ལ་ཕྱི་ལ་བཞུགས་པའི་ཚེ་བླ་མའི་ལུང་བསྟན་ལྟར་མཁའ་འགྲོས་བསྐུལ་ཏེ། ཏི་སེ་ལ་བྱོན་པའི་ལམ་དུ་དམ་པ་རྒྱགས་ཕུ་བ་དང་མཇལ། དེ་ནས་སླར་བྱོན་ཏེ། གློ་བོ་ཀོ་རིའི་ལ་ཐོག་གི་སྐོར་ལ་མཁར་ཆུང་རས་པ་དང་མཇལ། དེ་ནས་དགུན་བུ་རང་གི་རོང་འབྲི་རྩིའི་གངས་འདབས་སུ་བཞུགས་དུས་རས་པ་དར་མ་དབང་ཕྱུག་དང་མཇལ་ཏེ། སྲས་ཏི་སེ་ལ་བྱོན་ནས། ནཱ་རོ་བོན་ཆུང་རྫུ་འཕྲུལ་གྱི་སྲིད་ཀྱི་རྣམ་པ་ཏི་སེའི་སྐོར། དེ་ནས་མར་བྱོན་སླར་ཡང་བྲག་སྐྱ་རྡོ་རྗེ་རྫོང་དུ་བཞུགས་པས། རོང་ཆུང་རས་པ་དང་མཇལ། དེ་ནས་མཁའ་འགྲོས་བསྐུལ་ཏེ་བྱོན་པའི་ལམ་དུ། སྦས་ཕུག་མ་མོ་རྫོང་གཟིགས། དེར་ཕྱག་ཕྱིར་བཞུགས་པས་རྫི་བོ་ཞབས་ཕྱི་འབྲིང་བ་ལ། ལུག་རྫི་རས་པ་བྱ་བའི་རྟོགས་ལྡན་བཟང་བོ་ཞིག་བྱུང་། དེ་ནས་ལ་ཕུག་པདྨ་རྫོང་དུ། ཤིང་སྒམ་རས་པ་དང་མཇལ་ཏེ། ཕྱིའི་གླིང་མགོ་ཀླུ་བདུད་རྫོང་དང་། སྦས་ཕུག་མ་མོ་རྫོང་དུ་བཞུགས་ཚེ་ཞབས་ཏོག་ཀྱང་ཕུལ་དུ་ཕྱིན་པ་ཕུལ་བ་ཡིན།